བརྒྱ་ཡིས་འཇུ་མཁན། བོད་ཡིག་སློབ་གྲྭ་དང་ན། མ་འོངས་ཕུགས་འདུན་མངོན་དུ་འགྱུར། ཚང་མ་བཀྲ་ཤིས་བདེ་ལེགས། ང་བོད་ཡིག་སློབ་གྲྭའི་སློབ་མ་ལྷ་མོ་ཆོས་མཚོ་ཡིན། དེ་རིང་ང་དང་མཉམ་དུ་བོད་ཡིག་སློབ་གྲྭའི་ཆེད་སྦྱོང་དང་སློབ་མ་བསྡུ་ལེན་སྐོར་ལ་རྒྱུས་ལོན་ཅིག་ཙམ་བྱེད་ས་འགྲོ། དེ་ནས་སི་ཁྲོན་ཞིང་ཆེན་བོད་ཡིག་སློབ་གྲྭ་ལ་ཆེད་སྦྱོང་གཙོ་བོ་ཅི་འདྲ་ཡོད་རེད། ཆེད་སྦྱོང་གཙོ་བོ་དེ་བཞི་ཡོད་ནི་རེད། ད་བཟོ་རིག་པ་ལོ་3ཅན་དང་ལོ་5ཅན། དེ་ནས་ཡང་བོད་སྐད་ཡིག་དང་ནི་གསོ་བ་རིག་པ་ཡང་ལོ་4ཅན་དང་ལོ་5ཅན་ཟེར། དེ་ནས་ཡུལ་སྐོར་ཞབས་ཞུ་དང་དོ་དམ་ཟེར། ད་དེ་ཆེད་སྦྱོང་གཙོ་བོ་ཟེར་མི་འདྲ་བ་རྣམ་པ་བཞི་ཡོད་ལེ། ཡ། དེ་ནས་གསོ་རིག་ཆེད་སྦྱོང་ལ་སྦྱོང་རྒྱུ་གཙོ་བོ་ཅི་འདྲ་ཡོད་རེད། ད་གསོ་རིག་ཆེད་སྦྱོང་སྦྱོང་རྒྱུ་གཙོ་བོ་འདྲ་ཡིན་ན། གཙོ་བོ་སྲོལ་རྒྱུན་རྒྱུན་འཛིན། བོད་ཀྱི་གསོ་རིག་གི་སྲོལ་རྒྱུན་རྒྱུན་འཛིན་དང་། དེ་ནས་དེང་རབས་ཀྱི་ཀྲུང་ལུགས་དང་ནུབ་ལུགས་སོགས་ཀྱི་སློབ་ཁྲིད་དེ་བཟང་སྒྲིག་བྱས་ཡོད་རེད། དེ་ནས་ཡང་ད་སྲོལ་རྒྱུན་གྱི་སློབ་སྟོན་བྱེད་སྟངས་དང་ནི། དེ་ནས་ད་དེང་རབས་ཀྱི་དངོས་སྦྱོང་ལག་ལེན། དེ་ནས་དངོས་སྦྱོང་ལས་ཁུངས་ལ་སོགས་པ་ལ་བྱས་ནས། ད་སློབ་མ་རྣམས་ཀྱི་ཆེད་ལས་ཀྱི་ནུས་པ་དང་ནི། དེ་ནས་ད་ལག་ལེན་དང་དེའི་ལག་རྩལ་ལ་སོགས་པ་ད་ཇེ་མཐོར་སུ་གཏོང་བཞིན་ཡོད་པ་དེ་འདྲ་ཟིག་རེད། དེ་ནས་ང་ཚོའི་གསོ་རིག་ཆེད་སྦྱོང་ནང་ཡིན་ན་སློབ་མ་ཅི་འདྲ་ཟིག་རེ་ཞུ་ཐོ་འགོད་བྱེད་ཆོག་རེད། ད་དེ་འདྲ་ཡིན་ན་ནི། དཀར་མཛེས་ལས་རིགས་སློབ་གླིང་དང་མཉམ་དུ་སྦྲེལ་ཡོད་པའི་གི་གསོ་རིག་གི་ཆེད་སྦྱོང་དེ་ལོ་5ཅན་དེ་རེད། དེ་འདྲ་ཡིན་ན་གཙོ་བོ་དམའ་འབྲིང་གི་སློབ་མ་མི་དགོས། ད་དམའ་འབྲིང་གི་འབྲིང་རྒྱུགས་ཚར་བའི་སྐབས་སུ། རེ་འདུན་ཐོ་འགོད་ཀྱི་སྐབས་སུ། དེ་ནས་ངས་གསོ་རིག་ཆེད་སྦྱོང་ལ་དེ་ནས་ཡར་ཞུ་བྱས་ན་འགྲིག་པ་རེད། ཡང་དམིགས་བསལ་གྱི་གྲངས་ཁུལ་ཞིག་ལ་ནི། དེ་ལོ་4ཅན་གྱི་གསོ་རིག་ཆེད་སྦྱོང་དེ་འདྲ་ཡིན་ན། ད་ཁ་གཏད་ས་གཙོ་བོ་བོད་འབྲེལ་ཁུལ་རྫོང་ཁག་གི་ལོ་16ནས་24བར་གྱི་སློབ་མ་དེ་རེད། དེ་ཡིན་ན་ཡང་དམའ་འབྲིང་དང་ཡོན་ཚད་ལྡན་པའི་གི་སློབ་མའམ། ཡང་ན་དེ་གི་ལོ་འདིའམ་ལོ་འདིའི་སྔོན་གྱི་མཐར་ཕྱིན་གྱི་དེ་དམའ་འབྲིང་སློབ་མ་ཟིག་ཡིན་པ་ནས་བཟུང་གསོ་རིག་ཆེད་སྦྱོང་ལ་དེ་ནས་རེ་ཞུ་བྱེད་ཆོག་པ་རེད། དེ་ན་ཧང་ངས་སློབ་གྲྭ་གི་རྩ་འཛུགས་བྱས་པའི་གི་རང་བདག་གི་རྒྱུགས་དེ་ལ་ཞུགས་ཏེ་རྒྱུགས་འཕྲོད་སོང་ནས་ཡིན་ན། ད་གཟོད་སློབ་གྲྭ་ལ་ཡོང་ཆོག་པ་དེ་འདྲ་ཟིག་རེད། ཡ། དེ་ནས་ང་ཚོའི་གི་གསོ་རིག་ཆེད་སྦྱོང་གི་སློབ་མ་ཚོ་མཐོ་རིམ་འཕར་སོང་ན་འཕར་ཐུབ་ལེ་ཨེ་རེད། དེ་འཕར་ཆོག་པ་རེད། ཅི་འདྲ་ཡིན་ན་ད་ལོ་5ཅན་གྱི་གསོ་རིག་ཆེད་སྦྱོང་དེ་འདྲ་ཡིན་ན། ངས་སློབ་གྲྭ་ནང་ནས་ལོ་3ལ་སློབ་སྦྱོང་བྱས་ཚར་བའི་རྗེས་སུ། དེ་ནས་དཀར་མཛེས་ལས་རིགས་སློབ་གླིང་དུ་ད་ཕྱིན་བསྡད་དུས་རང་རིམ་པ་བརྒྱད་པོ་གི་རྒྱུགས་ཚད་དེ་ལོན་ནས་ཡིན་ན། དཀར་མཛེས་ལས་རིགས་སློབ་གླིང་ནས་ད་མུ་མཐུད་དུ་བོད་ཀྱི་གསོ་རིག་དང་སྨན་རྫས་ལ་སོགས་པ་ལ་སློབ་སྦྱོང་བྱེད་རྒྱུ་གི་གོ་སྐབས་ཡོད་པ་རེད། དེ་ནས་ལོ་4ཅན་གྱི་གསོ་རིག་ཆེད་སྦྱོང་དེ་གི་དེ་འདྲ་ཟིག་ཡིན་ན་ནི། ད་སློབ་གྲྭ་ནས་མཐར་ཕྱིན་ཚར་བའི་རྗེས་སུ་ཡང་ཆི་ཟིག་རེད། ད་གསོ་རིག་དང་ཁ་གཏད་ས་གི་མཐོ་རྒྱུགས་དང་ནི། དེ་ནས་མཐོ་རིམ་ལས་རིགས་སློབ་གྲྭའི་ཁེར་རྒྱུགས་དེ་གི་དེ་དག་ལ་གཞིགས་ནས་མཐོ་རིམ་འཕར་ཆོག་པ་དང་། ད་དུང་སློབ་མ་རྣམས་ཀྱིས་རང་གི་ནུས་ཚད་དང་འཇོན་ཚད་ལ་སོགས་པའི་བར་ནས་ཡིན་ན་ཡང་ངོ་ཚུད་ནས་ཆེད་ཞིབ་འཇུག་པ་ལ་འཕར་རྒྱུ་གི་གོ་སྐབས་དེ་འདྲ་ཡོད་པ་རེད། དེ་ནས་ང་ཚོའི་བཟོ་རིག་ཆེད་སྦྱོང་ནང་ཡིན་ན་ཅི་ཞིག་སྦྱོང་གི་རེད། བཟོ་རིག་ཆེད་སྦྱོང་འདྲ་ཆ་མཚོན་ནས་བཤད་ན། བོད་ཀྱི་སྲོལ་རྒྱུན་གྱི་ཐང་ཀ་རི་མོ་སྒྱུ་རྩལ་ཆ་ཚང་སྦྱོང་དགོས་པར་མ་ཟད། ནུབ་ལུགས་ཀྱི་སྐྱ་བྲིས་རི་མོ་སོགས་སྦྱངས་ཏེ། མི་རིགས་མཛེས་རྩལ་རི་མོ་དང་དེང་རབས་རི་མོ་གཉིས་ཟུང་འབྲེལ་བྱས་ནས་སྦྱང་དགོས་པ་དེ་འདྲ་ཞིག་རེད། དེ་མཚུངས་སུ་ད་ཉེ་བའི་ལོ་ཁ་ཤས་ཀྱི་ནང་དུ་ངེད་སློབ་གྲྭས་དེ་གི་ད་དེང་རབས་ཀྱི་དངོས་སྦྱོང་སྒྲིག་ཆས་དག་སློབ་ཐུན་དངོས་སུ་ཁྲིད་གཏོང་སྟེ། སློབ་མའི་ཆེད་སྦྱོང་གི་ནུས་པ་མཐོར་འདེགས་སུ་གཏོང་དགོས་པ་དེ་འདྲ་ཞིག་རེད། རེད། ད་འདི་འདྲའི་གི་མི་རིགས་ཀྱི་ཁྱད་ཆོས་ལྡན་པའི་གི་ཆེད་སྦྱོང་འདི་ལ་རེ་ཞུ་ཐོ་འགོད་བྱེད་རྒྱུ་ཡིན་ན་ཅི་འདྲ་བྱེད་རྒྱུ་རེད། དཀར་མཛེས་ལས་རིགས་སློབ་གླིང་དང་མཉམ་དུ་བསྒྲུབས་པའི་ལོ་5ཅན་གྱི་བཟོ་རིག་ཆེད་སྦྱོང་ནི། ལོ་དེར་དམའ་འབྲིང་མཐར་ཕྱིན་གྱི་སློབ་མ་དག་བསྡུ་རྒྱུ་ཡིན་ཞིང་། ད་དུང་ངེད་སློབ་གྲྭས་རྩ་འཛུགས་བྱས་པའི་ལག་རྩལ་གྱི་རྒྱུགས་ལ་ཞུགས་དགོས། ལོ་3ཅན་གྱི་བཟོ་རིག་ཆེད་ལས་ཀྱི་ཁ་གཏད་ས་གཙོ་བོ་ནི། བོད་འབྲེལ་ཁུལ་དང་རྫོང་ཁག་གི་ལོ་16ནས་ལོ་24བར་གྱི་དམའ་འབྲིང་ངམ་དམའ་འབྲིང་དང་མཉམ་པའི་ཡོན་ཚད་ལྡན་པའི་སློབ་མ་དག་བསྡུ་རྒྱུ་ཡིན་ཞིང་། དེ་དག་ཀྱང་ངེད་སློབ་གྲྭས་རྩ་འཛུགས་བྱས་པའི་རྒྱུགས་ལ་ཞུགས་ཏེ་རྒྱུགས་འཕྲོད་སོང་ན་སློབ་གྲྭ་རུ་ཡོང་ཆོག་པ་ཡིན། དེ་ནས་ང་ཚོའི་ཡུལ་སྐོར་ཞབས་ཞུ་དང་དོ་དམ་གྱི་ཆེད་སྦྱོང་འདི་ལ་ཁྱད་ཆོས་ལྡན་པའི་གི་སློབ་ཁྲིད་ཅི་འདྲ་ཡོད་རེད། དེ་གི་སློབ་ཁྲིད་ཐད་འདྲ་ཟེར་ན། གན་ཉིད་ཤེས་བྱ་དང་རྨང་གཞིའི་ཤེས་བྱ། ཡང་ན་ཆེད་སྦྱོང་ལག་རྩལ་ཟུང་འབྲེལ་གྱི་སློབ་ཁྲིད་ལམ་ལུགས་ལག་བསྟར་བྱས་ཡོད། ཡ། དེ་ནས་ཡུལ་སྐོར་ཞབས་ཞུ་དང་དོ་དམ་གྱི་ཆེད་སྦྱོང་འདི་ལོ་5ཅན་དེ་ཨེ་རེད། ཨོ། རེད་རེད་རེད། ངས་སི་ཁྲོན་ཞིང་ཆེན་བོད་ཡིག་སློབ་གྲྭའི་ཡུལ་སྐོར་ཞབས་ཞུ་དང་དོ་དམ་གྱི་ཆེད་སྦྱོང་འདྲ་ཟེར་ན། རྔ་བ་ལས་རིགས་སློབ་གླིང་དང་མཉམ་དུ་བསྒྲུབས་པ་རེད། དེ་ནས་ངས་སློབ་གྲྭའི་ནང་དུ་ལོ་3སློབ་སྦྱོང་བྱས་ཚར་རྗེས། མུ་མཐུད་དུ་རྔ་བ་ལས་རིགས་སློབ་གླིང་ནང་དུ་སློབ་སྦྱོང་བྱེད་ཆོག་པ་ཡིན། སློབ་མཐར་ཕྱིན་དུས་ཉིན་ཧྲིལ་བོའི་ལམ་ལུགས་ཀྱི་ཆེད་ཚན་དཔང་རྟགས་ལོན་པ་ཡིན། ཆེད་སྦྱོང་འདི་རེ་ཞུ་ཐོ་འགོད་ནང་ཞུགས་རྒྱུ་ཡིན་ན་ཅི་འདྲ་བཟོ་གི་རེད། ལོ་3གྱི་བོད་ཡིག་གི་ཆེད་སྦྱོང་དེ་འདྲ་ཡིན་ན། དཀར་མཛེས་ཁུལ་དང་རྔ་བ་ཁུལ། ཉང་ཧྲན་ཁུལ་2025ལོ་གི་དམའ་འབྲིང་མཐར་ཕྱིན་སློབ་གསར་ནང་བསྡུ་རྒྱུ་རེད། དེ་ཡང་རེ་ཞུ་དང་ཆ་འཕྲིན་ལམ་ལུགས་ནང་ཞུགས་མཁན་ཡིན་ན། སློབ་གྲྭའི་ཨང་རྟགས། དེ་ནས་ཆེད་སྦྱོང་གི་ཨང་རྟགས་དེ་འགོད་དགོས་པ་རེད། དེ་ནས་སློབ་གྲྭ་ལ་རེ་ཞུ་ཞུ་མཁན་གྱི་སློབ་མ་ཡོད་ན། སྐར་མ་དེ་འདྲ་ཡིན་ན་ཐོག་མར་རིམ་པ་བཞིན་དུ་བསྡུ་རྒྱུ་ཡིན། དེ་ནས་ཆེད་སྦྱོང་འདི་མཐོ་རྒྱུགས་ལ་ཞུགས་ཆོག་ཨེ་རེད། ལོ་3གྱི་སློབ་སྦྱོང་དུས་ཚོད་ཚང་ཚར་རྗེས། མཐོ་འབྲིང་དང་བཅས་པ་ཡིན། དེ་ནས་སྤྱིར་བཏང་གི་མཐོ་རྒྱུགས་དང་ཁ་གཏད་ཀྱི་མཐོ་རྒྱུགས། མཐོ་རིམ་ལས་རིགས་ཀྱི་སློབ་གསོ་ལ་ཁེར་རྒྱུགས་ཀྱང་ལ་ཞུགས་ཆོག་པ་ཡིན། དེ་ནས་ང་ཚོའི་སློབ་གྲྭ་ལ་ད་དུས་གཞན་མི་གི་གསོ་སྐྱོང་བྱ་ཐབས་ཅི་ཡོད་རེད། དེ་ནས་ང་ཚོའི་བཟོ་རིག་ཆེད་ལས་དང་གསོ་རིག་ཆེད་སྦྱོང་གཉིས་ནི་ད་ཅིག་ཁེ་ལས་མང་ཤོས་རེད་ལ། མ་ཚད་གི་ད་ཅིག་ཞིང་ཆེན་དགེ་ཕྲུག་ལམ་ལུགས་དང་མཉམ་དུ་འབྲེལ་ནས་ལས་ཀ་བྱེད་སྲིད་པ་རེད། ལྷག་པར་དུ་ད་ང་ཚོའི་སློབ་གྲྭ་དང་ཁེ་ལས་ལས་ཁུངས་གཉིས་མཉམ་དུ་འབྲེལ་ནས་སློབ་མ་བསྡུ་རྒྱུ་འདིའི་ཕྱོགས་ལ་ཤུགས་སྣོན་རྒྱག་སྲིད་པ་རེད། མ་ཚད་གི་དེ་ནས་སློབ་མ་བསྡུ་བ་ནི་ལས་བཟོ་བ་བསྡུ་བ་དང་འདྲ་ལ། དེ་ནས་སློབ་མ་སོ་སོ་གི་བོད་ཡིག་སློབ་གྲྭ་འདི་ལྟ་བུའི་ནང་དུ་སློབ་སྦྱོང་བྱེད་འདོད་མཁན་ཡོད་ན། དེ་ནས་ལས་གནས་སོ་སོ་གི་རྒྱུགས་ར་ལ་ཞུགས་ནས། དེ་ནས་ཅིག་ཁ་པར་གི་ལམ་ནས་དེ་ནས་མིང་ཐོ་འགོད་རྒྱུ་དང་འབྲེལ་བ་བྱེད་ཆོག་པ་དེ་ལྟ་བུ་ཅིག་རེད། མ་ཚད་གི་དེ་ནས་ཉེ་བའི་ལོ་ཁ་ཤས་ཀྱི་རིང་ལ་འདི་དག་ལ་ཡང་ལས་ཞུགས་ཡག་པོ་ཞིག་བྱེད་ཐུབ་ཡོད་པ་དེ་འདྲ་ཅིག་རེད། ཡ། དེ་ནས་སློབ་གྲྭའི་གི་སློབ་མ་བསྡུ་ཚར་རྗེས་ལ་སློབ་མ་རྣམས་ལ་ཕན་ཐོགས་པའི་གི་སྲིད་ཇུས་ཅི་འདྲ་ཡོད་རེད། ད་སློབ་མ་བསྡུ་ཚར་བའི་རྗེས་སུ་ཕན་ཐོགས་པའི་སྲིད་ཇུས་ཟེར་དུས། ད་ང་ཚོའི་སློབ་མ་འབྲིང་རིམ་སློབ་མ་ཡིན་ན་ཆོག་གི། དམའ་རིམ་སློབ་མ་ཡིན་ན་ཆོག་གི། ལོ་གསུམ་དེ་ད་བོད་ཡིག་སློབ་གྲྭ་འདིའི་ནང་དུ་འདོན་ཚར་བའི་རྗེས་སུ། དེ་ནས་ཅིག་དེ་སྐབས་ཀྱི་ད་ང་ཚོའི་ལོ་རིམ་མི་བསྡུ་བ་འདོན་ཆོག་པ་དང་། དེ་ནས་མ་ཚད་ཀྱི་ད་རུང་རྒྱལ་ཁབ་ཀྱི་གཏན་འབེབས་ལྟར་དུ་སློབ་མ་སོ་སོ་ལ་འཚོ་བའི་རོགས་དངུལ་ད་སྒོར་2000ཚ་དམའ་རིམ་སློབ་མ་སོ་སོ་ལ་སྤྲད་རྒྱུ་ཡོད་པ་དེ་འདྲ་ཅིག་རེད། མ་ཚད་ཀྱི་ད་དམིགས་བསལ་གྱི་དཀའ་ངལ་ལྡན་པའི་སློབ་མ་དང་། དེ་ནས་སྦྱངས་འབྲས་ཕུལ་དུ་བྱུང་བའི་སློབ་མ་དེ་ཚོ་ལ། དེ་ནས་སློབ་གྲྭ་རིམ་པ་གི་འཚོ་བའི་རོགས་དངུལ་དང་། མ་ཚད་ཀྱི་སྦྱངས་འབྲས་བྱ་དགའ་ཡང་ཉིན་མཚན་རེ་སྤྲད་རྒྱུ་ཡོད་པ་རེད། ད་སྤྱིར་གྱི་བོད་ཡིག་སློབ་གྲྭ་འདི་ལ་མཚོན་བཞག་ན། དེ་ནས་སྤྱོད་ཡོན་གཉིས་ལྡན་གྱི་སློབ་མ་ཧ་ཅང་མང་པོ་ཡོད་རེད་དེ། དེ་ནང་ནས་ད་ཅིག་སློབ་མ་དཀའ་ངལ་ཅན་དེ་ཚོ་ལ་སློབ་གྲྭ་གི་དེ་ནས་ལས་ཀ་ཅུང་ཙམ་རེ་བཀོད་སྒྲིག་བྱས་ནས་ཁོ་ཚོ་ལ་གླ་ཆ་ངེས་ཅན་རེ་སྤྲད་ནས། དེ་ནས་སློབ་མ་སོ་སོ་གི་ད་སློབ་སྦྱོང་དེ་ལ་དེ་ནས་རྒྱབ་སྐྱོར་བྱེད་སྲོལ་ཡོད་པ་རེད། ང་ཚོའི་སློབ་གྲྭ་ལ་དེ་བས་རྒྱུས་ལོན་ཟབ་མོ་བྱེད་བསམ་ན། སློབ་གྲྭའི་སྐད་འཕྲིན་གྱི་སྤྱི་སྟེགས་ཡང་ན་སློབ་བསྡུ་ཁ་པར་གྱི་ལམ་ནས་ང་ཚོ་ལ་འབྲེལ་བ་བྱེད་རོགས། ཟླ་9པར་ང་ཚོ་སི་ཁྲོན་ཞིང་ཆེན་བོད་ཡིག་སློབ་གྲྭ་རུ་ཁྱེད་ཉིད་སྒུག་ནས་ཡོད།